བོད་རིགས་ནི་གླུ་ལེན་གར་རྩེད་ལ་དགའ་བ་མ་ཟད། གཏམ་བཤད་སྒྱུ་རྩལ་ལ་དུང་བའི་མི་རིགས་ཤིག་ཀྱང་ཡིན། བླ་མ་མ་ཎི་དང་རེག་པ། རྦད། བྷྱོ། འདྲེ་དཀར། བཤད་པ་འདྲ་མིན་དང་བསྟོད་པ་སྣ་ཚོགས་ཀྱི་གཞས་མ་གཏམ་གྱ་ནོམ་པ་ཡོད། སྐབས་དགུ་པའི་ཁམས་པའི་སྒྱུ་རྩལ་དུས་ཆེན་དང་ཆེད་དུ་གཞས་མ་གཏམ་གྱི་འགྲན་བསྡུར་སྤེལ་ཞིང་། ཡུན་ནན་བདེ་ཆེན་ནས་ཡོང་བའི་ཕོ་གསར་ཐུབ་བསྟན་ཉི་མ་དང་ཨ་གཡང་། ངག་དབང་ཚེ་རིང་བཅས་ཀྱིས་སྙན་བཤད་དང་འདྲེ་དཀར། བྲོ་བཤད་བྱས་པ་ལ་བཤད་སྐུལ་བ་དང་གཟིགས་མོ་བའི་དགའ་བསུ་ཆེན་པོ་ཐོབ། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་གྱིས་ཡུན་ནན་བདེ་ཆེན་རྫོང་གི་ཕོ་གསར་གསུམ་དང་མཉམ་དུ། ཁ་བ་དཀར་པོའི་འདབས་ཀྱི་གཏམ་བཤད་པ་ཞེས་པའི་སྒོ་ནས་ཁ་བརྡ་བྱ་རྒྱུ་ཡིན་པས། ཁྱེད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ།